ཉེ་སྔོན་ཡ་རི་ཞེས་པའི་བྱིས་པའི་རི་མོའི་སྒྲུང་དེབ་ཆུང་ཆུང་ཞིག་འགྲེམས་སྤེལ་གནང་ཡོད་ལ། བྱིས་སྒྲུང་དེ་འབྲི་མཁན་ནི་ཨ་རིའི་སན་ཧྥ་རན་སི་སི་ཀོ་གྲོང་ཁྱེར་ནས་སྐྱེས་པའི་བོད་པའི་བུ་མོ་ཆུང་ཆུང་ཚེ་རིང་མཚོ་ཡིན་ཞིང་། ངའི་སློབ་གྲྭ་ནས་བ་དན་ཆེན་པོ་གྲོགས་པོ་ཆེན་པོ་གྲོགས་པོ་ཟིག་ཡོད། ད་ལྟ་ལོ་ན་5་ལས་སོན་མེད་ན་ཡང་བོད་ཡིག་དང་རི་མོ་སྒྲ་དག་འབྲི་མཁན། བོད་སྐད་ཡག་པོ་བཤད་ཤེས་མཁན་ཞིག་རེད། ཉིན་ཞིག་ཁོང་གི་ཨ་ཕ་དང་བོད་ནས་ཡོང་བའི་སྐུ་མགྲོན་ཞིག་གིས་ཕ་ཡུལ་བོད་ཀྱི་སྐོར་ལ་ཁ་བརྡ་བྱེད་པ་དང་། ལྷག་པར་དུ་གཡག་དང་ཤ་བཟན་སོགས་སེམས་ཅན་བཙོངས་ཚར་ནས་ད་ལྟ་ཡ་རི་དང་ལི་ཝ་ལས་ལྷག་མེད་པའི་སྐོར་དང་། ཡང་བུ་མོ་ཚེ་རིང་མཚོ་རང་ཉིད་ལ་ཕ་ཡུལ་ན་གཉེན་ཉེ་སྤུན་ཆུང་ཞིག་གིས་ཡ་རི་སྤང་དཀར་ཞེས་པ་ཞིག་ངོས་བཏགས་ཡོད་པ་དེའི་པར་སོགས་ནམ་རྒྱུན་བསྐུར་ཡོང་གི་ཡོད་པས། བུ་མོ་ཆུང་ཆུང་འདིར་སྒྲུང་དེ་འབྲི་བར་བག་ཆགས་ཟབ་མོ་བྱིན་ཡོད་འདུག་དེ་བས་བུ་མོ་ཚེ་རིང་མཚོས་བོད་ན་ང་ལ་ཡ་རི་སྤང་དཀར་ཞེས་པ་ཞིག་ཡོད་པས་ང་ཡ་རི་ལ་ཧ་ཅང་དགའ་བས་དེབ་དེ་བྲིས་པ་ཡིན་ཟེར། ཡ་རི་ཟིག་ཡོད། ཁིར་གི་མྱིང་ང་སྤང་དཀར་ཟེར་ར། ང་ཡ་རི་ཚང་མ་དགའ་ནི་ཁོ་གི་ད་ངས་ཡ་རི་གི་དེབ་འདི་བྲིས་ནི། དེ་བཞིན་བུ་མོ་ཚེ་རིང་མཚོའི་ཨ་ཕ་དོན་གྲུབ་ཚེ་རིང་ནས་ད་བར་ནུབ་ཕྱོགས་སྤྱི་ཚོགས་ཁྲོད་བོད་ཀྱི་བྱིས་པ་ཆུང་ཆུང་ཚོར་དམིགས་ཏེ་རི་མོའི་ལམ་ནས་བོད་ཡིག་སྦྱོར་ཀློག་གི་བྱིས་པའི་ཀློག་དེབ་བཅུ་གྲངས་ཤིག་འགྲེམས་སྤེལ་གནང་ཡོད་པས། ད་ཐེངས་རང་གི་བུ་མོས་ཡ་རི་ཞེས་པའི་འཆར་སྣང་གི་སྒྲུང་དེབ་དེ་རི་མོའི་ལམ་ནས་འབྲི་སྐབས་ལམ་སང་དེར་རྒྱབ་སྐྱོར་རམ་འདེགས་དང་། བུ་མོའི་ནང་དོན་གང་བྲིས་པ་དེ་དག་ཡིག་ཐོག་ཏུ་བཀོད་ནས་རྩོམ་སྒྲིག་གནང་ཡོད་ལ། དེའི་དམིགས་ཡུལ་ནི་བོད་སྐད་ཡིག་གི་ཁོར་ཡུག་མེད་པའི་ནུབ་ཕྱོགས་སྤྱི་ཚོགས་ཁྲོད་ཀྱི་བོད་པའི་བྱིས་པ་ཆུང་ཆུང་ཚོར་བོད་ཡིག་འབྲི་བ་དང་བོད་སྐད་བཤད་པར་སྤྲོ་བ་དང་ཕན་ཐོགས་ཡོང་བའི་ཆེད་དུ་ཡིན་པ་གསུངས་བྱུང་། ད་འདི་ཁོ་ཕྲུ་གུ་ཆུང་ཆུང་ཅིག་གི་འཆར་སྣང་ལས་གྲུབ་པའི་སྒྲུང་ཅིག་ཡིན་ཙང་། འདི་ཕྲུ་གུ་མང་པོ་ཅིག་ལ་ཨ་ནི་ཁོ་བརྡ་ཡག་པོ་ཞིག་སྤྲོད་ཐུབ་ཀྱི་རེད་བསམ་པའི་ང་རང་ཡིན་ན་ཐོག་མ་གི་ཚོར་སྣང་འདྲ་བོ་དེ་འདྲས་ཅིག་སྐྱེས་སོང་། གང་ཡིན་ན་དེའི་སྒང་ལ་དང་པོ་བུ་མོ་གི་འདི་འདུག་སེ་རི་མོ་སྒང་ལ་བྲིས་ནས་འདུག་སེ་སྒྲུང་དེ་རྩེ་སྒྲིག་ཡོང་དུས་སྒང་ང་རང་ཡིན་ན་ཅིག་དངོས་གནས་དྲང་གནས་ཡ་འདྲ་ཅིག་ཚར་ཅིག་སོང་། ད་གཉིས་པ་དེ། ང་རང་ཡིན་ན་འདི་ཅིག་པར་སྐྲུན་འདྲ་བོ་བྱེད་དགོས་ཡ་འདྲ་བོ་ཅིག་ད་དེབ་གཟུགས་སུ་བཀོད་དགོས་ཡ་རྒྱུ་མཚན་འདྲ་བོ་གཙོ་བོ་གང་ཡིན་ན་དེ་སྒང་ལ། ང་ཚོ་ཕྱི་ལོགས་ལ་ཞིག་བསྡད་མཁན་གྱི་ཕ་མ་མང་པོ་ཅིག་གིས་ཨ་ནི། སོ་སོ་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་སྒང་ལ་ཅིག་ཕྲུ་གུ་ལ་ཅིག་བག་ཆགས་འདྲ་བོ་ཅིག་བཞག་ཡག་གི་ཆེད་དུ་འབད་བརྩོན་མང་པོ་ཅིག་བྱེད་ཀྱི་ཡོད་རེད། ཐབས་ཤེས་མང་པོ་ཅིག་འཐེན་གྱི་ཡོད་རེད། རིགས་ལམ་འདྲ་མིན་སྣ་ཚོགས་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ཅིག་འདི་ལ་འབྲས་བུ་འདྲ་བོ་ཅིག་ལེགས་པོ་ཅིག་འབྱུང་ཡ་ལས་སླ་བོ་ཡོད་མ་རེད། བྱས་ཙང་ཨ་ནི་ད་ལྟ་འདི་འདྲ་བོ་ཡིན་ན། ཅིག་ཕྲུ་གུ་ཆུང་ཆུང་ཅིག་གི་ཁོ་བསམ་བློ་གི་འཆར་སྣང་ལས་གྲུབ་པའི་སྒྲུང་ཅིག་ཡིན་ཙང་ཕྲུ་གུ་མང་པོ་ཅིག་ལ་འདི་བག་ཆགས་ཡག་པོ་ཅིག་བཞག་ཐུབ་ཀྱི་རེད་བསམ་ཡ་ད། འོ་འདིའི་བསམ་ཚུལ་གྱི་སྒང་ནས་ཨ་ནི་ངས་འདི་ཅིག་པར་སྐྲུན་བྱེད་དགོས་པ་འདྲ་བོ་དེབ་གཟུགས་སུ་བཀོད་དགོས་པའི་རྒྱུ་མཚན་དེ་ཟེར་རེད། ཡ་རི་ཞེས་པའི་རི་མོ་སྒྲུང་དེབ་འདིར་བོད་ཕྱི་ནང་གཉིས་སུ་གྲོགས་པོ་ཆུང་ཆུང་ཚོས་དགའ་མོས་ཆེན་པོ་བྱེད་བཞིན་པ་དང་། ཡང་གྲོགས་པོ་ཆུང་ཆུང་མང་པོ་ཞིག་གིས་ཚེ་རིང་མཚོ་ལ་ཡི་གེ་དང་རི་མོ་བྲིས་ནས་བསྐུར་ཡོང་སྟེ། རང་ཉིད་ཀྱི་བསམ་ཚུལ་མཚོན་ཐབས་དང་དགའ་མོས་ཀྱི་རྣམ་འགྱུར་སྟོན་གྱི་ཡོད། ད་ལྟ་ཁེ་ན་ཌའི་ནང་གནས་སྡོད་བོད་ཕྲུག་ཆུང་ཆུང་བསམ་གཏན་རྡོ་རྗེ་དང་མེ་ཏོག་ལྷ་མཛེས་རྣམ་གཉིས་ནི། ནམ་རྒྱུན་བོད་ཡིག་འབྲི་ཀློག་མཁས་པོ་དང་བོད་སྐད་ཡག་པོ་བཤད་ཤེས་པའི་བྱིས་པ་ཡ་རབས་གཉིས་ཡིན་ཞིང་། ཁོང་གཉིས་ནས་ཀྱང་ཡ་རི་གི་སྒྲུང་དེབ་དེ་བཀླགས་པར་ཧ་ཅང་དགའ་བོ་གནང་གི་འདུག་ཡ་རི་དང་ཨ་མ་འབྲུག་མོ་གཉིས་མདོ་དབུས་མཐོ་སྒང་གི་སྤང་ལྗོངས་ན་སྐྱིད་པོ་ཡེ་བསྡད་བཏང་ནི། ཉི་མ་གཅིག་ལ་མི་ཟིག་ཡོང་ནི། ཨ་བོ་ནེ་ཙོ་ནེ་ཙོ་ཟིག་སྐྱེས་བཏང་ནི་རེད། དེ་བཞིན་གྲོགས་པོ་ཆུང་ཆུང་མང་པོ་ཞིག་གིས་ཡ་རིའི་སྒྲུང་དེབ་ཀློག་འདོན་དང་ཡི་གེ་དང་རི་མོ་བྲིས་ནས་རྒྱབ་སྐྱོར་གནང་དུས། བུ་མོ་ཆུང་ཆུང་ཚེ་རིང་མཚོ་ཡང་ཧ་ཅང་དགའ་ཡོད། ཚང་མ་ལ་བཀའ་དྲིན་ཆེ། ང་ངོ་མ་དགའ་གི། བོད་ཡིག་ཨ་ཕ་དང་ངེད་གཉིས་ནང་ནས་ཀྱང་། བོད་ནང་ཝེ་པོ་དྲ་ལམ་དུ་ཡ་རི་སྒྲུང་དེབ་འགྲེམས་སྤེལ་བྱས་ནས་ཉིན་གཉིས་རིང་ལྟ་ཀློག་གནང་མཁན་ཁྲི་6་ལྷག་བྱུང་བ་དང་། སྐད་འཕྲིན་གྲོགས་ཚོམས་སོགས་སྤྱི་ཚོགས་དྲ་ལམ་ཁག་ཏུ་མུ་མཐུད་དུ་སྤེལ་བཞིན་ཡོད་པ་རེད། གཤམ་ནས་ང་ཚོས་མཉམ་དུ་ཚེ་རིང་མཚོ་གིས་ཀློག་འདོན་གནང་བའི་ཡ་རིའི་སྒྲུང་དེབ་ལ་གསན་ཡ། བཀའ་ཞིག་ཉོན་ཨ། ཡ་རི་དང་ཁིར་གི་ཨ་མ་གཉིས་མདོ་དབུས་མཐོ་སྒང་གི་སྤང་ལྗོངས་ང་སྐྱིད་པོ་ཡེ་བསྡད་ཡོད་ནི་རེད། ཉི་མ་གཅིག་ག་ཚོང་བ་ཟིག་ས་ཆ་དེ་ཡོང་ནས་ཡ་རི་གི་བདག་པོ་གིས་སྒོར་མོ་བླངས་བཏང་ནས་ཡ་རི་གི་སྐེ་ཐག་པ་རྒྱག་ཡེ་ཚོང་བ་དེ་བཙོངས་བཏང་ནི་རེད། རྣམ་པ་ཚོ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཐེངས་འདིའི་ལེ་ཚན་གྱི་བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་ཡིན། ད་བདེ་མོ་བྱོས།